གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚོར་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། ད་དེ་རིང་ང་ཚོ་ཀོ་ལི་གྷལ་གཞིས་ཆགས་ཨ་ནི་རྐང་རྩེད་སྤོ་ལོའི་འཇམ་ཆེན་པོ་གི་ཞག་མ་གསུམ་པ་ཉིན་མོ་ཆགས་བསྡད་ཀྱི་འདུག་ཨ་ནི་མི་ག་ཚོད་སླེབས་ཡོད་མེད། ཕྱི་ལོགས་ལ་ག་རི་ག་འདྲ་ཡོད་མེད། ཨ་ནི་ཟ་ཁང་དེ་ཚོ་ངས་ཆ་ཚང་ཞིག་སྟོན་དགོས་ལབ་ནས་ཞུ་ཡ་ཡིན། ལགས་སོ། གོང་དེ་ཚོ་སྐད་ཆ་དྲིས་བྱས་ངས་ཆ་ཚང་ཞིག་སྟོན་དགོས། ཨ་ནི་བརྙན་ཐུང་ལའིཀ་ཀོ་མེན་ཊི་ཤེར་གང་མང་མང་བྱེད་རོགས་བྱེད། བརྙན་ཐུང་དང་པོ་གཟིགས་ཀྱི་ཡོད་ན་སབ་སི་ཀ་རའིབ་བྱེད་རོགས་བྱེད་ལབ་ཞུ་ཡ་ཡིན། འོ་ལགས་སོ། ད་འདི་ང་ཚོ་འདི་རེད་ད། ཕྱི་ལོགས་ཀྱི་བིའུ་འདི་ཆགས་བསྡད་ཀྱི་འདུག་ལྟད་མོ་ལྟ་མཁན། ག་རི་དང་སྦག་སྦག་འདི་ཚོ་ག་འདྲ་བཞག་འདུག་འདི་ལྟ་ད། འོ། སི་ད་དེ། འོ་དེ། གཉིས་པ་ལས་གཅིག་གང་། བྱས། འདི་ནི་མ་ལྟ་ད་དེ། སི་ད། དེ་ལྟ་ད་དེ། ག་རི་དང་སྦག་སྦག་དེ་པུ་ར་པར་ཀིང་མཉམ་པ་འགྲོ། ཨོ། ཨོ་བྱས་ཏེ། རྩེད་མོ་ཕར་རྩེ་གི་འདུག་ཐང་སྟེང་ལ། མཉམ་པ་འདྲ་བོ་རྩེ་རེ་བྱས་ཏེ། ཡ་ཡ་ད་ངེད་ཀྱིས་ད་ལྟ་སྟོན་གི་སྟོན་གི་ཆུ་བོ། མེན་གེ་ཊི་དེ་མ་ག་འཛུལ་ས་ང་ཚོ་ཊི་ཀེ་ཊི་ཐོག་ནས་འཛུལ་ས་དེ་མ་ག་རེད་འདུག་ད་ངས་ཟ་ཁང་དེ་ཚོ་སྟོན་དགོས་ད་ལྟ། ཡ་ཡ། ང་ཚོ་རྩེད་མོ་རྩེ་ས་གི་ཨ་ནི་ཕྱི་ལོགས་ལ་ང་ཚོ་གི་ཟ་ཁང་འདུག་དེ། ཕྱི་ལོགས་ལན་འདྲེ་ར་དེ། ཇོ་ལགས་ག་ཚོད་རེད་འདི་ནི་གཅིག་ལ། 80། སྒོར་མོ་80་ཨེ། འདི་ག་རེ་ཡིན། བིཕ། བིཕ་རེད། འོ་ལགས་སོ། རྣམ་པ་ལྷན་རྒྱས་ཚོ་ཕེབས་རོགས་བྱེད་ལབ་ནས་ཞུ་ཡ་ཡིན། ད་ལྟ་ང་ཚོ་དེ་ལ་རྩེད་མོ་རྩེ་མང་པོ་ལྷག་བསྡད་ཡོད་རེད་བ་གཞིས་ཆགས་ལ། ཨ་ནི་རྣམ་པ་ལྷན་རྒྱས་ཚོ་དེ་ཕེབས་བྱས་ཏེ་ཨ་ནི་བིཕ་དེ་ཞབས་ཁྲ་ཞབས་ཁྲ་ད་དེ་མེ་ལ་འདུག་བྱས་ཏེ་རག་གི་འདུག་ར། ཇོ་ལགས་ག་ཚོད་རེད། གོང་ག་ཚོད་ལེན། སྒོར་མོ་80། སྒོར་མོ་80་རེད་ཤག་དེ་འདྲའི་པིས་གཅིག་ལ་ར། རྣམ་པ་ལྷན་རྒྱས་ཚོ་ཕེབས་རོགས་བྱེད་དེ་ཆ་ཚང་ཕྱི་ལོགས་ལ་རག་གི་འདུག་དེ་ཆ་ཚང་ཕྱི། འོ་ལགས་སོ་འོ་ལགས། དེ་ད་ལྟ་ང་ཚོ་དེ་ཟ་ཁང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གྲོང་སྡེ་ཨིག་རེད་པས། གྲོང་སྡེ་ཨིག། ད་ག་རེ་ག་རེ་རག་གོ་རེད། བ་བི་དང་བ་བི་ཀ་བབ། འདི་ཀ་བབ་རེད་བ། བ་བི་ཀ་བབ་བྱས། ག་ཚོད་འདི་ལ། འདི་ལ་250། སྒོར་མོ་250་རྐང་གཅིག་ལ་རེད་ག་རེད། པིས་གསུམ། པིས་གསུམ་ལ་སྒོར་མོ་250་རེད། ཨ་ལེ། འདི་པིས་གསུམ་ལ་སྒོར་མོ་250་རེད་ཤག་འདི། འདི། ཅཊ་ནི་སྣ་ཁ་གཉིས་ཡོད་རེད། གྷི་རིན་དང་རེཌ། སྣ་ཁ་གཉིས་བྱས་གྷི་རིན་དང་རེཌ་གཉིས་ཀ་འདུག་འདི་ས་ལཌ་རེད་མཉམ་པོ་དེ། ས་ལཌ། འདི་བྱས་ཏེ་ས་ལཌ་བེ་རག་གི་འདུག་ལ་ཞུ་ཡ་ཡིན། འདི་ག་རེ་ལ་ཡིན། ཞབས་ཁྲ། ཞབས་ཁྲ་འདུག་ཨ་ནི་ཉ། ཉ་ཕ་རའི། དེ་ཉ་རག་གི་འདུག་ཉ། ཉ་བྱས། ད་འདི་གྲོང་སྡེ་ཨིག་རེད་ཤག་རོ། རྣམ་པ་ལྷན་རྒྱས་ཚོ་དེ་ད་ལྟ་རྩེད་མོ་བཙུགས་ནས་རྩེད་མོ་འགོ་བཙུགས་ནས་ཞག་མ་གསུམ་མ་ཞིག་འགྲོ་གི་མེད་རོ། ད་རེས་ཞག་མ་གསུམ་པ་ཉིན་མོ་འདི་ཆགས་བསྡད་ཡོད་རེད། རྣམ་པ་ལྷན་རྒྱས་ཚོ་དེ་ཨ་ནི་གཟིགས་མཁན་ཡོད་ན། འདི་ཁོ་རང་ཚོ་ལ་ཆ་ཚང་ཞིག་རག་གི་འདུག་ཁ་ལག་ཨ་ལེ། འདི། ཧེ་ལོ་ཇི། ན་མ་སྟེ། ད་ངག་དབང་ཤེས་རབ་ག་རེ་ངག་དབང་ཤེས་རབ་ག་རེ་སྐྲག་དུས། བ་བི་ཀ་བབ་སྐྲག་དུས་རོ། དེ་ཕེབས་རོགས་གནང་། དེ་གྲོང་སྡེ་ཨིག་རེད་ཤག་རོ། དེ་དཔེ་མི་སྲིད་ཞིམ་མདོག་པོ་བཟོས་དེ་ལྟ་ད། དོ། ངག་དབང་ཤེས་རབ་ཤེབ་རེད་སྙེ་མ། དེ་ཆ་ཚང་ཞིག་རེད་དེ། ཆའོ་མང་ལོས་ཞུ་ཆེ། ད་དེ་ག་ཚོད་རེད་སྐབས་གཅིག་ལ། འདི་ལ་200། སྒོར་མོ་200། སྐབས་གཅིག་ལ། ཌ་བལ་ཤོཊ། ཌ་བལ་ཤོཊ། སྒོར་མོ་200། སིང་གལ་ཤོཊ་150། སིང་གལ་ཤོཊ་ལ་150་རེད་ས། ཌ་བལ་ཤོཊ་ལ་སྒོར་མོ་200་རེད་ཤག་གྲོང་སྡེ་ཨིག་གི་ཆ་དེ་འདུག་འདི་གྲོང་སྡེ་བི་ཝི་ལེཇ། བི་ཝི་ལེཇ་ང་རང་ཚོ་གི་ཧོ་ཊེལ་ཊི་བེཊ་ང་རང་ཚོ་སུམ་མདོ་ལ་ཟ་ཁང་ཡོད་བ། རྣམ་པ་ལྷན་རྒྱས་ཚོ་ཕེབས་རོགས་གནང་ལབ་ནས་ཞུ་ཡ་ཡིན། འདི་ཇུས་ཀྱི་ཨའི་ཊམ་ཆ་ཚང་ཞིག་རག་འདུག་དེ། ཟེར་རོགས་གནང་། རེཌ་བུལ། མོན་སི་ཊར། པི་ཊི་ཅར། ཨ་ནི་དེ་ཧིལ། ཆུ། ཞེས། པུ་ར་ར་དེ་ཇུས་ཨའི་ཊམ་ལ་པུ་ར། ཡ་ཨ་ཅག་བཀྲ་ཤིས་བདེ་ལེགས། ཕེབས་རོགས་གནང་། དེ་ཕེབས་རོགས་གནང་། ད་རིང་དགོང་དག་རང་དེ་བི་ཌི་ཡོ་དེ་ཨབ་ལོཌ་བྱས་ཡིན་རོ། དེ་ནས་རྣམ་པ་ལྷན་རྒྱས་ཚོ་དེ་ཕེབས་བྱས་དེ་ཨ་ནི་ཟ་ཡ་བཏུང་ཡ་ཇུས་ཨའི་ཊམ་ཆ་ཚང་ཞིག་རག་གི་འདུག་ལབ་ནས་ཞུ་ཡ་ཡིན། འོ་ལགས་སོ། ཀྲིང་མོ་དང་ཞབས་ཁྲ་ཡོད་ལགས་སོ། ཡ་ཡ་ད་དེ། དེ་ག་བ་རེད། གྲོང་སྡེ་སི་རེད། སི་ཝི་ལེཇ་རོ། ཅོ་ཅོ་ཁྱོད་ཚོ་ག་ཅིག་རོ། ཨ་ལེ་ལེ། ད་དེ་ག་རེ་ག་རེ་རག་གོ་རེད། ཡོད་མ་རེད། ཇུས་བྱས། འདི་ག་རེ་ལ་ཕིང་རེད། ཧྥུ་རུཊ། ཨ་ལེ་ལེ། ག་ཚོད་འདི་གཅིག་ལ། 70། སྒོར་མོ་70། ཨ་ནི་རེཌ་བུལ་བྱས་མོན་སི་ཊར་པི་ཊི་ཊར་ཆ་ཚང་ཞིག་རག་འདུག་དེ། ཕིཤ་བྱེད་དོ། འོ་ལགས་སོ་ཡ། ད་འདི་གྲོང་སྡེ་ཌི་ཝི་ལེཇ། འདི་ཁོ་རང་ཚོ་གྲོང་སྡེ་གི་ཆེད་དུ་ད་ལྟ་ལམ་ཁ་བཟོས་ཡོད་འདུག་དེ་ནས་ད་ཁོ་རང་ཚོ་ད་གྲོང་སྡེ་མི་ཆ་ཚང་ཞིག་དེ་སླེབས་བྱས་ཨ་ནི་དེ། ད་ག་རེ་ག་རེ་རག་གོ་ཅིག་སྐད་ཆ་དྲིས་པ་སོང་། སུ་ལ། དེ་ལ་ཨོ་ཡ་ལ་ད་ང་ཚོ་ག་རེ་ག་རེ་ཨའི་ཊམ། ཁ་ལག་ཨའི་ཊམ་ག་རེ་ག་རེ། མོག་མོག་ཤ་བག་ལེབ། ལ་ཕིང་། བོན་ཌ། པེ་རི་པེ་རི། པེ་རི་པེ་རི། ཨོ། ཨ་ནི་ལ་ཕིང་དེ་ཡོད་རེད། ལ་ཕིང་། ཨ་ནི་གྲང་མོ་ཨའི་ཊམ་པོ་ར་ཡོད། གྲང་མོ། གྲང་མོ་པོ་ར་ཡོད་རེད། ཨོ་ཡ་ཡ། འདི་ག་རེ་ཟ། འདི་མིང་ག་རེ་ཟ། ག་ཚོད་འདི་ལ་གཅིག་ལ། སྒོར་མོ་50། ཡ་ཡ། འདི་གྲོང་སྡེ་ཌི། ཌི་ཝི་ལེཇ་གི་དེ་ཕན་རེས། ཁོ་རང་ཚོ་གྲོང་སྡེ་གི་ལམ་ཁ་བཟོ་ཡའི་ཆེད་དུ་ཁོང་ཚོ་གྲོང་སྡེ་མི་མང་ཆ་ཚང་ཞིག་དེ་སླེབས་བྱས་དཔེ་མི་སྲིད་དཀའ་ལས་ཡག་པོ་རྒྱག་གི་འདུག་ལབ་ནས་ཞུ་ཡ་ཡིན། ད་ད་རིང་གི་ཞག་མ་གསུམ་དེ་ཆགས་བསྡད་ཡོད་རེད་བ། དེ་ནས་ཡིན་ཙང་ད་ད་ལྟའི་ཞག་མ་ད་གཅིག་གཉིས་ད་ལྟའི་ལྷག་བསྡད་ཡོད་རེད་བ། དེ་ནས་ཡིན་ཙང་དེ་མཉམ་ཞུགས་གནང་རོགས་གནང་། ཁ་ལག་ཟ་མཁན་ཡོད་ན་ཆ་ཚང་ཞིག་དེ་རག་གི་འདུག་ལབ་ནས་ཞུ་ཡ་ཡིན། མོག་མོག་ཚང་མ་ཅོ་མིན་ཚང་མ་རག་གི་འདུག་ལགས་སོ། དེ་གྲོང་སྡེ་ཌི་གི་མི་ཆ་ཚང་ཞིག་དེ་འགྲོ་དེ། ལས་ཀ་བྱེད་མཁན་ཁོ་ར་ཡིན། ལས་ཀ་བྱེད་མཁན་ཆ་ཚང་། ནང་མི་རེ་རེ་ནས་མི་གཅིག་ཅིག་མེད་ན་མི་གཉིས་གཉིས་དེ་འདྲ་དོན་བཞག་ལ་ཞུ་ཡིན། ཡོད་རེད་ནང་གཅིག་ནས། ཨོ་ནང་གཅིག་ནས་མི་གཉིས་གཉིས་གསུམ་གསུམ་བཞི་བཞི་དེ་འདྲ། ཧ་ཧ། པུ་རི་བཟོ་བཟོ། པུ་རི་བཟོ་བཟོ། དཔེ་ཡག་པོ་དཔེ་ཡག་པོ། ཡ་ཡ་ཡག་པོ། ཌི་ཝི་ལེཇ། ཡ་ཟླ་བ་བཀྲ་ཤིས་བདེ་ལེགས། ད་ག་རེ་རག་པ་རེད། ག་རེ་ག་རེ་ཡོད། ཟླ་བ་ག་རེ་ག་རེ་ཡོད། དེ་མོ་རང་ཡུ་ཊུབ་པར་རེད། ག་རེ་ག་རེ་ཡོད། དེ་རིང་ང་ད་པུ་རི་དང་ལ་ཕིང་ཡོད། ད་ལ་ཕིང་རྫོགས་སོང་། ད་པུ་རི་ལྷག་སོང་། ཡ་ཡ་ཡ་ཡ། ཚ་བོ་ཚ་བོ། ཅིག་ཁ་བེན་ཅིག་བསྟན་དང་། ཨོ་ཁེ། པུ་རི་དེ་འདི་པུ་རི་བྱས། པུ་རི་པི་ལེཊ་ལ་ག་ཚོད་རེད། ད་ཨ་ལུ་སྒོ་ང་ཟ་ན་སྒོར་མོ་100་རེད། སྒོ་ང་མ་ཟ་ན་སྒོར་མོ། པུ་རི་ག་ཚོད་རག་པ་རེད། རྐང་། རྐང་གཉིས། རྐང་གཉིས། སྒོ་ང་གཅིག་འདི་ཨ་ལུ་གི་ཨོ་ལུ་ཆོ་ལེ། ཨ་ལུ་ཆོ་ལེ། འདི་བྱས་འདི་ག་རེད། འདི་སྒོ་ང་། ཨོ་སྒོ་ང་དེ། ཞིམ་མདོག་པོ་ཞུ་འདུག་འདི་སྨྱོན་པ་རེད་ཤག་སི་པན་རེད། སི་པན་དེ་ཟླ་བ་སྨྱོན་པ་འདྲ་བོ་ཟིག་རེད། རེད། དཔེ་མི་སྲིད་ཟླ་བ་གཅིག་ལ་ད། ཡ་ཨ་ནི་རྒྱབ་སྐྱོར་ཞེ་དྲག་བྱེད། རེད་རེད་རེད། ཨ་ནི་འཇིགས་མེད་ལ་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཨོ་ཁེ། ཉམས་ཞིབ་གནང་རོགས་གནང་། ད་ལྟ་ང་ཚོ་དེ་རྩེད་མོ་རྩེ་སྟངས་ལ་མང་པོ་ལྷག་བསྡད་ཡོད་རེད་བ། དེ་ཆ་ཚང་ཞིག་དེ་རག་གི་འདུག་ཟ་ཡ་བཏུང་ཡ་ཆ་ཚང་རག་གི་འདུག་དེ་ང་ཚོ་གི་གྲོང་སྡེ་ཨེས་ཀྱི་རྒྱག་དཔོན་ལགས་བཀྲ་ཤིས་བདེ་ལེགས། ག་དུས་སླེབས། ད་ལྟ་སླེབས་ཚར་ཟིན། ཡ་ཡ་དཔེ་ཡག་པོ། ཡ་རེད། ཡ། སྨྱོན་པ་རེད། ཀོ་མེན་ཊི་སབ་སི་ཀ་རའིབ་ཚང་མ་བྱེད་རོགས་གནང་རོགས། བསྟན་གྱི་རེད་ལ། ཤིན་ཏུ་བྱེད་རོགས་གནང་། ལེགས་སོ་ཡོད། ཡ་ཡ། ཁྱིམ་མཚེས་རེད། ཨོ་ཁེ། ཡ་ད་འདི་ག་རེད། ཊི་ཝི་ལེཇ། ཊི་ཝི་ལེཇ་ལ་ག་རེ་ཡོད་ས། ཊི་ཝི་ལེཇ་ལ། ཨ་ལས་ཨའི་ཊམ་པུ་ར་འདི་ན་མི་ནུ་ཡོད་རེད། ད་མཐོང་མི་འདུག་གཅིག་འགྲེལ་བཤད་རྒྱག་ད་ག་རེ་ག་རེ་ཡོད། ལང་ཤ་མོག་མོག་ཅི་ཀེན་བར་གར། ཅི་ཀེན་གར་ལིག་ཊེན་ཌར། ཕ་རེན་ཆི་ཕ་རའི་པླེན་དང་པེ་རི་པེ་རི། མོ་ཇི་ཏོ། རེཌ་བུལ་དང་ནི། ད་ལྟ་འདི་གྲོང་སྡེ་ཊི་གི་རེད་ཤག་རྣམ་པ་ལྷན་ཚོགས་རྒྱབ་སྐྱོར་གནང་རོགས་གནང་ལབ་ཞུ་ཡ་ཡིན། ད་ལྟ་ང་ཚོ་དེ་རྩེད་མོ་རྩེ་རྒྱུ་མང་ལྷག་བསྡད་ཡོད་རེད། དེ་ཆ་ཚང་ཞིག་རག་གི་འདུག་དེ། ཁྱེད་རང་ཚོ་དེ་ང་ཚོ་ཆོལ་ཁ་ཡིན་ན་རོགས་དེ་ཆ་ཚང་ཞིག་རག་གི་འདུག་ལབ་ཞུ་ཡ་ཡིན། གྲོང་སྡེ་ཊི་གི་རེད་ཤག་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་ལབ་ཞུ་ཡ་ཡིན། ད་ཁོང་ཚོ་ཕར་ནང་འཛུལ་འདུག་དེ། ཧ་ལོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཅག་ག་རེ་ག་རེ་རག་པ་ད། ངས་ཅིག་ཇུས་དང་ དང་འདི་མོ་ཇི་ཏོ་དང་ལ་ཕིང་ཡོད་རེད། ཨ་ནི་ཝིང་སི་ཡོད། ཧོཊ་ཅི་ཀེན་ཝིང་སི། ཨ་ལེ་ལེ། ཅི་ཀེན་ཝིང་སི། ཅི་ཀེན་ཝིང་སི་ལ་ག་ཚོད་རེད། སྒོར་མོ་200། སྒོར་མོ་200། པིས་ག་ཚོད་རག་གོ། བཞི་རག་གོ། པིས་བཞི། ཨ་ལེ་ལེ། ཨ་ནི་ལ་ཕིང་། ཨ་ནི་ཇུས་ཀྱི་ཨའི་ཊམ་རོ། ཡ་ཡ། ལགས་སོ་ལགས་སོ། ཨ་ནི་དེ་ད་ལྟ་རྩེད་མོ་རྩེ་རྩེ་ན་རྩེ་རྒྱུ་མང་ང་ལྷག་དེ་རེད། མཉམ་ཞུགས་གནང་རོགས་གནང་། དེ་ཆ་ཚང་ཞིག་རག་གི་འདུག་ལབ་ནས་ཞུ་ཡ་ཡིན། ཤོབ་ནམ་བར་2་རེད། ཤོབ་ནམ་བར་2་ལ་ཕེབས་རོགས་གནང་ལབ་ནས་ཞུ་ཡ་ཡིན། དེ་ཆ་ཚང་ཞིག་རག་གི་འདུག་ཡ་ཡ་ཡ། ད་ང་ཚོ་གི་ཕྱི་ལོགས་ཀྱི་ཟ་ཁང་གི་བིའུ་འགྲོ་དེ་འདྲའི་འགྲོ་ཆགས་བསྡད་ཀྱི་འདུག་རྣམ་པ་ལྷན་རྒྱས་ཚོ། དེ་ད་གློག་ལས། དཔེ་མི་སྲིད་ཡག་པོ་ལས་ད་དེ། ད་དེ་ཤོབ་ནམ་བར་2་ལ་སླེབས་པ་དང་དེ་གློག་ལས་དེ། ཡ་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 ཡ། Thank you, thank you ཨ་ཅག Thank you. ད་དེ། ཇི་ཝི་ལེཇ། ཁྱོད་ཀྱི་རྒྱག་གི་མེད་ཕ་ཅི་ད། ད་དེ་སུའི་རེད་ཡིན། སུའི་རེད། ཨ་ལེ། དེ་ཚེ་རིང་མི་ཚོ་ག་རེ་མོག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 ་གྲོ་པ་གློ་བ། ཨ་ལེ། མོག་མོག་གྲོ་པ་གློ་བ་ཡོད་ཡོད་ས་དེ། འོ་འདི་རེད། མོག་མོག་གྲོ་པ་གློ་བ་བྱས། ཆ་ཚང་ཞིག་རག་གི་འདུག་སྟེ། ད་ལྟ་ཇི་ཝི་ལེཇ་གི་ཚེ་རིང་མི་ཚོ་གི་རེད་ཤག་ལབ་ནས་ཞུ་ཡ་ཡིན། ད་དར་རྒྱས་ལ་གཅིག་རྒྱག་སོང་། དར་རྒྱས་ལ་རྒྱག་མོག་ལ་ས། ཡ་ཡ། ག་ཡ་རུ་ཁྱོད་རྫིག་པོ་ཐིག་ཏོ། དེ་ད་དེ་ང་ཚོ་བོད་མི་ཚོགས་པ། བོད་མི་ཚོགས་པ་གི་ཟ་ཁང་། ད་དེ་ང་ཚོ་ད་ལྟ་བོད་མི་ཚོགས་པ་ཟ་ཁང་རེད། དེ་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ད་ལྟ་རྩེད་མོ་རྩེ་ལ་རྩེ་རྒྱུ་མང་ང་ལྷག་བསྡད་ཡོད་རེད། དེ་ཟ་ཁང་ནང་ལ་དེ་ཆ་ཚང་ཞིག་རག་གི་འདུག་ལབ་ནས་ཞུ་ཡ་ཡིན། ཡ་བཀྲ་ཤིས་བདེ་ལེགས་ཚོགས་གཙོ་ལགས། ད་ག་རེ་ག་རེ་རག་གི་རེད་ཅིག་གསུངས་དང་། ང་ཚོ་དེ་པུ་རི་ཡོད་རེད། པུ་རི་བྱས། པུ་རི་ཚ་པོ་ཚ་པོ། པུ་རི་ཚ་པོ་ཚ་པོ་བྱས། པུ་རི་དང་ཚེ་འདི་རེད། སི་པན། སི་པན། ནས་རྒྱུ་མ་ཡོད་རེད། ཚ་པོ་ཚ་པོ། ཨོ་རྒྱུ་མ་རྒྱུ་མ། ཨ་ནི་སི་པན་མ་རེད། འོ་འདུག་ཨ་ནི་ཇ་བེ་ཇ་མངར་མོ་པུ་ར་ཡོད་རོ། པུ་རི་ཡོད་རོ་ཧོ། ཨ་ནི་ཤིང་ཏོག་ཨ་འདི། ཤིང་ཏོག་ས་ལ་ཌ། ཨ་ནི་ཆུ་གྲང་ ཨ་ནི་ཤིང་ཏོག་ས་ལ་ཌ། ཆུ་གྲང་མོ་ཆ་ཚང་ཞིག་དེ་རག་གི་འདུག་ལབ་ནས་ཞུ་ཡ་ཡིན། དེ་སྲིད་ད། ཤིང་ཏོག་དེ་གཏུབ་གཏུབ་བཞིན་པ་རེད་ཤག་ད་དེ་པི་ལེཊ་གཅིག་ལ་ག་ཚོད་རེད། སྒོར་མོ་50། ཁེ་པོ་རེད་ཤག་དཔེ་མི་སྲིད་ཁེ་པོ་རེད་ཤག་པི་ལེཊ་གཅིག་ལ་ག་འོ་དེ་དཔེ་ཡག་པོ་འདུག་དེ། ཡ་ཡ་ཡག་པོ་འདུག་ཡ་ཡ་ཡག་པོ་འདུག་དེ། ཤིང་ཏོག་ཆོག་ད་ཤིང་ཏོག་ཆོག་རེད། རེད། སའིཌ་ཨི་ཕེཀ་ཡོད་མ་རེད་ལ། ཨོ་ནི་ཁོ་ར་ད་ལྟ་དེ་ཁོང་ཚོ་ཤིང་ཏོག་གཏུབ་པའི་འདུག་ཨོ་ནི་ཁོ་ར་གཟུགས་པོ་ལ་ཕན་ཁོ་རང་གི་རེད་ཤག་ལབ་ནས་ཞུ་ཡ་ཡིན། ཨ་ནི་དེ་མཉམ་ཞུགས་གནང་རོགས་གནང་། བོད་མི་ཚོགས་པ་བོད་མི་ཚོགས་པ་ད་ལྟ་ནི་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། བོད་མི་ཚོགས་པ་ལ་བོད་མི་ཚོགས་པ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། དེ་དེ་ལགས་སོ། ཨ་ནི་གཅིག་གསུངས་དང་། ཨོ་མོ་ཨོ་མོ་གཅིག་ལབ་དང་། རྒྱབ་སྐྱོར་གནང་རོགས་གནང་། ལགས་སོ། ཀོ་ལི་གྷལ་གྱི་བུད་མེད་ལྷན་ཚོགས་ཡིན། རེད་རེད། ཐུགས་རྗེ་ཆེ་གནང་། ཨ་མ་ཐུགས་རྗེ་ཆེ། ད་དེ་པི་ལེཊ་ལ་ག་ཚོད་རེད། པི་ལེཊ་ལ་སྒོར་མོ་100། སྒོར་མོ་100་ཡ། ལ་འོ་ལ། ཨ་མ་ཡོད་ཞིམ་པོ་བཟོས་ཤག་མི་ཏོ་ལ། ཡོད་ཞིམ་པོ་བཟོས་ཤག་མེད་མེད། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་ལབ་ཞུ་ཡ་ཡིན། དེ་བོད་མི་ཚོགས་པ་ནི་དཔེ་མི་སྲིད་དཀའ་ལས་རྒྱག་འདུག་རྒྱབ་སྐྱོར་གནང་རོགས་གནང་ལབ་ཞུ་ཡ་ཡིན། དེ་ལ་ནི་དགོང་དག་གི་ཌི་ནར་ཆ་ཚང་ཞིག་རག་གི་འདུག་ཚང་མ་ལོ་ནི་རྒྱབ་སྐྱོར་གནང་རོགས་གནང་། འོ་ལགས་སོ་ལགས་སོ། ཨམ་དེ། ལགས་སོ་དེ། ཕྱི་ལོགས་ཀྱི་བིའུ་འདྲ་འདྲ་པོ་ཆགས་འདུག་དེ་ཟེར་དང་རྣམ་པ་ལ་ཡོད་དོ། ང་རང་ཚོ་མེན་ཐང་སྟེང་འདི་དེ་རོ། ད་ལྟ་འདི་ནང་རྩེད་མོ་རྩེ་རྩེ་བཞིན་པ་རེད། ཨ་ནི་ཕྱི་ལོགས་ཀྱི་ཨ་ནི་ཟ་ཁང་ཇུས་ཨའི་ཊམ་ཆུ་ཆ་ཚང་ཅིག་དེ་རག་གི་འདུག་རྣམ་པ་ལྷན་རྒྱས་ཚོ་གཟིགས་རོགས་གནང་། འདི་ཌི་ཝི་ལེཇ་དེ་པོར་ཇེག་ཁོང་ཚོ་པོར་ཇེག་ཡ་ཆེན་པོ་འདུག་གྲོང་སྡེ་གི་ཨ་ནི་ལམ་ཁ་བཟོ་ཡ་ཆེད་དུ་ཨ་ནི་ཁོ་ཚོ་གི་དེ་གྲོང་སྡེ་མི་ཆ་ཚང་ཅིག་དེ་སླེབས་བྱས་དཀའ་ལས་རྒྱག་གི་འདུག་ལབ་ནས་ཞུ་ཡ་ཡིན། འདི་རྒྱབ་སྐྱོར་གནང་རོགས་གནང་། རྒྱབ་སྐྱོར་མུ་མཐུད་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། གྲོང་སྡེ་མི་ཌི་ཝི་ལེཇ་གི་མི་མང་ཆ་ཚང་ཞིག་དེ་ལེན་དཀའ་ལས་རྒྱག་གི་འདུག་རྒྱབ་སྐྱོར་གནང་རོགས་གནང་། འདུག་སྟེ། ཁོ་ཚོ་འདི་ནི་པུ་ར་ཟ་ཁང་རེད་ཤག་གང་ཟག་མི་ཚང་མ་དེ་ཉོ་རོགས་གྱིས། ཌི་ཝི་ལེཇ་གི་པུ་རི་པུ་རི་ཨ་ལུ་པུ་རི། དེ་ལ་ཞིག་ལ་དང་ཧོན་ཅིག་ལ་དང་། ཌི་ཝི་ལེཇ་གི་ཨ་ལུ་པུ་རི་པུ་རི། རྒྱབ་སྐྱོར་མུ་མཐུད་གནང་རོགས་གནང་། ཁོ་ཚོ་དཀའ་ལས་ཤི་མ་ཤི་རྒྱག་གི་འདུག་ཤ་བག་ལེབ་ཤ་བག་ལེབ། རྒྱུ་མ་གྲོད་པ། ཨ་ལུ་ ཡ་ཡ། ཨ་ཡེ་འདི་ནས་ཕར་གཅིག་འགྲོ་འོང་དུ་མོག་མོག་བཟོས་འདུག་ངས་གཅིག་བསྟན་འོ་ཡིན། ད་གྲོང་སྡེ་འདི་གི་ཐབ་ཚང་ནང་འཛུལ་ཡིན་ད། དེ། འདི་གི་ལམ་ཁ་བཟོ་ཡས་ཀྱི་པྲོ་ཇེག་རེད་འདི། གྲོང་སྡེ་ནང་ལོགས་ཀྱི་ལམ་ཁ་བཟོ་ཡས་ཀྱི་པྲོ་ཇེག་རེད་ས། ཨ་ནི་མི་མང་ཆ་ཚང་ཞིག་དེ་ལ་སླེབས་བསྡད་ཤག་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་ལབ་ནས་ཞུ་ཡས་ཡིན་ཁོང་ཚོ་ལ། ལགས་སོ་ལགས་སོ། ལམ་ཁ་ཆེད་དུ་རེད་ཤག་ཁོ་རང་ཚོ། སྣུམ་གྱི་གསར་པ་གསར་པ། སན་པི་ཡོར། སན་པི་ཡོར། སན་པི་ཡོར་མ་ཤི། སན་པི་ཡོར་མ་ཤི། འདི། ཨ་ནི་འདི་ང་ཚོ་གི་མ་སི་ཤེབ་ཅོ་ངག་དབང་། ཅོ་ངག་དབང་བཀྲ་ཤིས་བདེ་ལེགས། ཅོ་ངག་དབང་འདི་ག་རེ་ད། ད་འདི་མི་ང་གོ་མེད་ང་། དེ། ད་ཁྱོད་རང་འགྲེལ་བཤད་ཡག་པོ་རྒྱབ་དང་། འགྲེལ་བཤད་ཡག་པོ་རྒྱག་ཀྱང་། འགྲེལ་བཤད་ཡག་པོ་རྒྱག་དེ། ད་དེང་སང་དམིགས་བསལ་གེ་སི་ནས་རག་གོ་མ་རེད། ད་ཁོ་ཚོ་དེ་ཐབ་བཏང་ནས་དེ་ཁ་ལག་བཟོས་ནས་དཀའ་ལས་ཡག་ཡོད་རྒྱག་དེ། དེ་རྒྱུ་མ། རྒྱུ་མ་རྒྱུ་མ་རྒྱུ་མ། རྒྱུ་མ་དེ། མོག་མོག་ཡ་ཡ། ད་ཁོ་ཚོ་གྲོང་སྡེ་འདི་དཔེ་མི་སྲིད་དཀའ་ལས་རྒྱག་གི་འདུག་ནས་སུམ། དཀའ་ལས་རྒྱག་གི་འདུག་ཁོ་ཚོ་གྲོང་སྡེ་གི་པྲོ་ཇེག་ལམ་ཁ་བཟོ་ཡས་ཆེད་དུ་རེད་འདུག་ད། གྲོང་སྡེ་མི་གང་ཟག་ཞིག་སླེབས་ནས་དེ་ཨ་ནི་ཁ་ལག་བཟོས་བསྡད་ཤག་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ཞེ་མོ་ཞེ་མོ་ཞེ་མོ། སེ་ཆ་ང་མོ་བེ་ཆ། ཨ་ལོ་སི་སི་ཨ་ལོ་སི་སི། ཡ་ད་ངེད་ཀྱི་འདི་རྒྱབ་ཏུ་ཆ་ཚང་ཞིག་ཟ་ཁང་རེད། ཀོ་ལེ་གྷལ་གཞིས་ཆགས་མི་གི་ཟ་ཁང་རེད་འདི། རྒྱབ། ཆ་ཚང་ཞིག་དེ་ཟ་ཁང་རེད། གཟིགས་དང་རྣམ་པ་རེད། ད་ཚང་མ་དཀའ་ལས་རྒྱག་མཁན་ཁ་རྐྱང་རེད་ཤག་རོ། གྲོང་སྡེ་འདིའི་འདྲ་བོ་བྱས་ན་ཁོ་རང་ཚོ་ད་ལྟ་ལམ་ཁ་གི་པྲོ་ཇེག་ལམ་ཁ་གྲོང་སྡེ་ནང་ལོགས་ཀྱི་ལམ་ཁ་བཟོ་ཡས་ཆེད་དུ་ཨ་ནི་མི་མང་ཆ་ཚང་ཅིག་དེར་སླེབས་བྱས་ཨ་ནི་ཁོ་རང་ཚོ་དེ་དཔེ་མི་སྲིད་ཀྱི་ཨ་ནི་དཀའ་ལས་རྒྱག་བསྡད་ཤག་རྣམ་པ་ལྷན་རྒྱས་ལ་ཨ་ནི་ཟ་ཁང་ལ་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། འོ་ལགས་སོ། འོ་ཡ། འདུག་སེ་འདུག་ད་ལྟ་རྩེད་ཐང་ནང་ལ་རྩེད་མོ་རྩེ་ཤེས་མ་རེད་ཤག་རོ། དེ་འདྲ་ཡིན་ཙང་ད་ལྟ་ད་ཧབ་ཊའིམ་ཆགས་ཀྱི་རེད། བྷི་རེག་སྐབས་ལ་འདི་དཔེ་མི་སྲིད་འཚང་ཁ་ཞེ་པོ་ཅིག་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་ཨ་ནི་དེ་སང་ཉིན་ནས་ཨ་ནི་དགོང་དག་ཌི་ནར་ནང་ལ་བཟོས་ཐུབ་ཀྱི་མེད་ན་ཨ་ནི་དེ་ཆ་ཚང་ཅིག་དེ་རག་གི་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་ག་རེ་དེ་ང་རང་ཚོ་སི་པོར་ཊི་རྩེད་ཐང་གི་མེན་གེ་ཊི་ཨེན་ཊི་རི། མེན་གེ་ཊི་ཨེན་ཊི་རི་དང་། ལགས་སོ། གཟིགས་མོ་ག་ཚོད་གཟིགས་གཟིགས་ཕེབས་གོ། འདི་བྱས། ལྟོ་ཆས་ནང་ལོགས་འཛུལ་འགྲོ་ཨེ། 31st Jalan Chandra Memorial Football World Cup. ཊི་ཀེ་ཊི་ལྟོ་ཚོད། ཊི་ཀེ་ཊི་ལྟོ་ཚོད་མི་ཁ། ཊི་ཀེ་ཊི་ལ་སྒོར་མོ་འདི་རེད། 200་རེད། ག་ཚོད་ཨོ་པ་ནིང་ཉིན་མོ་དེ་སྒོར་མོ་300་རེད། ནོར་མ་ལི་ད་ཁོང་ཚོ་ད་ལྟ་ཧབ་ཏ་གཅིག་འགོར་ན་གཉིས་འགོར་ན་གསུམ་འགོར་ན་སྒོར་མོ་200་200་རེད་ལ། དེ་ཨ་ནི་ཊི་ཀེ་ཊི་ཐོབ་མཁན། ཨ་ཚེ་རིང་ལ་དེ། རྒྱག་དཔོན་ལ་དེ་དོ་ཨ། གྲོང་སྡེ་ཌི་གི་རྒྱག་དཔོན་ལ་དེ་དོ་ཨ། གྲོང་སྡེ་ཨེཆ་རྒྱག་དཔོན་ལ་བྱས། གྲོང་སྡེ་ཌི་བྱས། གྲོང་སྡེ་ཇི་ལ་རྒྱག་དཔོན་ལ་བྱས། ནས་ཁོང་ཚོ་ཆ་ཚང་ཞིག་དེ། གྲོང་སྡེ་ཇེ་ཝི་ལེཇ་གི་རྒྱག་དཔོན། གྲོང་སྡེ་བི་ཝི་ལེཇ་རྒྱག་དཔོན། ओ, नमस्ते सर। और क्या खा रहे हो भाई? ये नहीं दे, पेरी पेरी यार। चने दा। हाँ, ಆಯ್ತು, ಆಯ್ತು ಸರ್, ಆಯ್ತು ಸರ್, ಆಯ್ತು ಸರ್. ಒಂದು ಫೋಟೋ ಕಳ್ಕೊ. ನಿಂತ್ಕೊಳ್ಳ. ಒಂದು ನಿಮಿಷ, ಒಂದು ಫೋಟೋ ಮಾಡ್ತೀನಿ. ಕಾಣಲ್ಲ. ཡ། འདི་ཁོ་ངའི་གྲོགས་པོ་རེད། སར་མིང་ཡོད་སུ། ಸುಬ್ರಹ್ಮಣ್ಯ. ཁོ་རང་མིང་ಇಲ್ಲಿ RR village ದೊಡ್ಡದ. ཧ་ཧ། Good. Okay sir. Okay. ಹೋಯ್ತೀನಿ sir. Okay. ཁྱོད་ཀྱི་ངོ་སྤྲོད་བྱེད། རྒན་བྱམས་པ་ལགས་ཊི་ཀེ་ཊི་ཐོབ་བསྡད་ཤག་དེ་རྒན་བྱམས་པ་ལགས། རྒན་བྱམས་པ་ལགས་ནི་དེ་ཊི་ཀེ་ཊི་ཐོབ་བསྡད་ཤག་ད་ངེད་ཀྱི་ད་ལྟ་དེ་ཁོ་ཚོ་རྩེད་ཐང་ནང་ལ་དེ་རྩེད་མོ་རྩེ་བཞིན་པ། ད་ལྟ་སུ་སུ་རྩེ་གི་ཡོད་རེད། སུ་སུ་རྩེ་གི་ཡོད་རེད། ཨོ་རི་ས་དང་དེ་དམག་མི། ཨ་ལས་ཤ་བ་ཊིམ། ད་ལྟ་རྩེད་མོ་རྩེ་སྟངས་འདི། ད་ངས་ཌྲོན་གྱི་བིའུ་ཅིག་སྟོན་རོགས་རྣམ་པ་ལྷན་རྒྱས། མི་གང་འདྲ་སླེབས་སོང་། 30་སླེབས་སོང་། ད་འདི་ང་ཚོ་སི་པོར་ཊི་གི་ཀེན་ཊིན་རེད་ལབ་ཞུ་ཡིན། ཨ་དེ་བཞེས་མོག་བྱས། པུ་རི་བྱས། ཨ་ལུ་དམ་རེད། ག་རེ་ད་འདི་ག་ལ་རེད། ཨ་ལུ་དམ། ཨ་ནི་ག་རེ་ཡོད་ཤིན་ད། ཤ་བག་ལེབ། ཇ་མངར་མོ་ཇ་བེ་ཇ། ཤ་བག་ལེབ་པི་ལེཊ་ལ། 120་རེད། 120། མོག་མོག་ལ། 100། སྒོར་མོ་100། ཨ་ལུ་པུ་རི་ལ་སྒོར་མོ་50། ཨ་ལུ་པུ་རི་ལ་སྒོར་མོ་50་རེད་ཤག། པི་ལེ་ཊི་ལ་པི་ལེ་གཉིས་ཡོད་རེད། ད་འདི་ང་ཚོ་འདི་སི་པོར་ཊི་གི་ཀེན་ཊིན་རེད་ལབ་ཞུ་ཡ་ཡིན། གློག་ཞུ་བ་ཞིག་གློག་ཞུ། ཧེ་ལོ། ཧེ་ལོ། བི་ཌིའོ་སི་ནི། ཡི་རུ། སི་པོར་ཊི་གི་ཀེན་ཊིན་ཆགས་བསྡད་ཀྱི་འདུག། གཉིས་ལེན་པ། གསུམ་ལེན་པ། བཞི། བཞི། བཞི་ལྔ་ལྔ། གཉིས། གཉིས། གཅིག་ལྔ། ཤ་བར་གཅིག་བུ་མོ་ཡིན་ན་ཁྱོད། ག་ཚོད་བ་ཤ་བར། གསུམ་བ། ལས་ང་ཚོ་བ་གཅིག་གཅིག་གཉིས་བྱ་བ། འདི་ལས་ཀྱི་ད་ལྟ་རའུན་10་པ་རེད། ད་རའུན་10་པ་ཁོ་ཡིན། དེ་རང་ཁོ་ར་རྫོགས་འགྲོ་གི་འདུག་རའུན་གསུམ་པ་མ་རེད། ད་རའུན་10་པ་རེད་ལས། དེ་རང་རྫོགས། ལགས་སོ། ཆུ་ཚོད་11་ཕྱེད་ཀ་རེད་ཤག་ད་ཉིན་འདི་ག་རང་མཚམས་བཞག་གི་ཡིན། བྲོས་སོང་། ད་རིང་མེ་གསུམ་རྩེས་སོང་། འོ་ལགས་སོ། ཡ་ཡ། ད་དེ། Good night ཚང་མ། Good night, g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 ood night ཚང་མ། Good night, good night, good night, good night. ཁོ་ལེ་ག་སྨྱོན་པ་འདྲ་བོ་རྩེས་སོང་། འོ་ལགས་སོ། Okay, bye ཚང་མ་ལ། Good night.